སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པའི་ཚེས་20་ནས་ཚེས་27་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། བོད་ཟླ་དྲུག་པའི་ཚེས་20་ནས་27་བར་གྱི་བདུན་འདིའི་ནང་དུ་ཚེས་ལྷག་པོ་མེད་པ་དང་། ཚེས་21་ཆད་འདུག་བདུན་འདིའི་ནང་ཚེས་ཆ་བཟང་བ་བཞི་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་དྲུག་པའི་ཚེས་24་དང་སྤྱི་ཟླ་བརྒྱད་པའི་ཚེས་17་རེས་གཟའ་ཉི་མའི་ཉིན་གྱི་འབྱུང་འཕྲོད་རྒྱས་པ་དང་། དེའི་ཉིན་བྱ་ཤ་འཕྲོད་པ་ཁག་ནི། རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། སྦྱིན་པ་གཏོང་བ། དཔོན་པོ་བསྐོ་བ་དང་ཚོང་ལས་བྱ་བ། ས་བོན་འདེབས་པ། ནོར་རྒྱུན་མ་འགྲུབ་པ་དང་ནོར་ལྷ་མཆོད་པ། ལྟད་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་ནི་ཁྲིམས་གཏུག་སོགས་ཁ་མཆུའི་རིགས་ངེས་པར་དུ་འཛེམ་གནང་དགོས་པ་ཡིན། བོད་ཟླ་དྲུག་པའི་ཚེས་25་དང་སྤྱི་ཟླ་བརྒྱད་པའི་ཚེས་18་རེས་གཟའ་ཟླ་བའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆེ་ཆུང་གཉིས་གང་ཡང་བཟང་བས། དེ་ཉིན་རླུང་དར་འཛུགས་པ་དང་ལྷ་གསོལ་བྱ་བ། གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། ལྷ་ཁང་རྨང་འདིང་བ། སྟོན་མོ་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཁྱིམ་གསར་འཛིན་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་གསར་འཛུགས། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐས་ཤིང་འཛུགས་པ་བཅས་ལ་བཟང་བ་འདུག་ཡིན་ན་ཡང་དེ་ཉིན་གཉན་གྱི་གནམ་སྒོ་འཁེལ་འདུག་པས་གཉན་ཆེན་ལ་ལྟད་མོ་བྱ་མི་རུང་བས་ཐུགས་སྣང་བྱ་དགོས་གལ་ཆེ་བ་ཡིན། དེ་ཉིན་ལ་ས་ཏ་བི་ཏི་སྔ་དྲོ་ཆུ་ཚོད་5་དང་སྐར་མ་48་ནས་ཕྱི་དྲོ་ཆུ་ཚོད་4་དང་སྐར་མ་35་བར་ཕྱོགས་ནུབ་བྱང་ནས་ཤར་ལྷོ་རུ་བསྒྱུར་བའི་དུས་ཡུན་དེའི་ནང་དུ། ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་དགོས་གལ་ཆེ་བ་ཡིན། དེ་དང་ལྷན་དུ་བསྲེག་རྫས་ཀྱང་འཁེལ་འདུག་པས་སྨན་པ་རྣམས་ནས་སྨན་པར་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་གནང་བ་དང་དེ་མིན་བསྲེག་རྫས་ཀྱི་གྲིབ་བཅོས་དེ་ངེས་པར་དུ་གནང་དགོས། བསྲེག་རྫས་ཀྱི་བཅོས་སུ་མར་དཀར་པོའི་གསུར་བཏང་ཞིང་རས་སའི་ཁམས་ཀྱི་དར་སྔོན་པོ་གནམ་ལ་འཕྱར་ཚེ་དེ་ཡི་ངེས་པ་ཐུབ་ཀྱི་ཡོད། བོད་ཟླ་དྲུག་པའི་ཚེས་26་དང་སྤྱི་ཟླ་བརྒྱད་པའི་ཚེས་19་རེས་གཟའ་མིག་དམར་ཉིན་གཟའ་སྐར་གཉིས་ཀྱི་འབྱུང་བ་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་ཡིན། དེ་ཉིན་ལ་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས་བྱ་བ། ཞིང་ལ་ས་བོན་འདེབས་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། རྡོ་སོལ་འཕེན་པའི་ལས་དོན་རིགས་བཟང་བ་རེད་འདུག་དེ་ཉིན་གྱི་འཛེམ་བྱ་ནི་མཁར་གྱི་གནམ་སྒོ་འཁེལ་བའི་མཁར་ལས་འགོ་འཛུགས་དང་ཉམས་གསོ། དེ་བཞིན་ཁྱིམ་སྤོ་རིགས་མི་རུང་བའི་ཐུགས་སྣང་བྱ་དགོས་པ་དང་། ལམ་རྩིས་ལ་ཆུ་ཚགས་འཁེལ་བའི་འགྲིམ་འགྲུལ་རིགས་མ་བྱས་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆོས་དེ་ངེས་པར་དུ་གནང་དགོས། རེས་གཟའ་མིག་དམར་ནི་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལའང་འཇུག་ཚེ་ལམ་ལྷོང་ཞན་པས་རང་ཉིད་ཀྱིས་ཐུགས་བསམ་གནང་དགོས། བོད་ཟླ་དྲུག་པའི་ཚེས་27་དང་སྤྱི་ཟླ་བརྒྱད་པའི་ཚེས་20་རེས་གཟའ་ལྷག་པའི་ཉིན་གྱི་ཚེས་ཆ་བཟང་བས་དེ་ཉིན་བྱ་ཤ་འཕྲོད་པ་ཁག་ནི་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཚོང་ལས་ལ་འཇུག་པ། ཚེ་སྒྲུབ་དང་ཚེ་ཡི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། རབ་གནས་བྱེད་པ། བསྟན་བཅོས་རྩོམ་པ། གཉེན་ཉེར་སྟོན་མོ་བྱ་བ། ཆོས་བཤད་པ། མཁར་ལས་རིགས་དང་ཁང་ཁྱིམ་སྤོ་བ། ཞིང་ལ་འབྲུ་འདེབས་པ་དང་སྐས་ཤིང་འཛུགས་པ། གཏར་སྲེག་བྱ་བ། རྫིང་ཡུར་ཁྲོན་འདྲུ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ཀྱི་ལས་ཕལ་མོ་ཆེ་ལ་བཟང་བ་ཡིན། ཉིན་དེ་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལའང་འཇུག་ཚེ་ཡིད་གཟབ་གནང་དགོས། དེ་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི་བག་མའི་གཉན་སྒོ་འཁེལ་བའི་བག་མ་གཏོང་ལེན་རིགས་བྱ་མི་རུང་། དེ་བཞིན་དེ་ཉིན་ས་ཏ་འཛིན་བུ་སྔ་དྲོ་ཆུ་ཚོད་7་པ་ནས་ཕྱི་དྲོ་ཆུ་ཚོད་3་དང་སྐར་མ་23་བར་ཕྱོགས་བྱང་ནས་ལྷོ་རུ་བསྒྱུར་བའི་དུས་ཡུན་དེའི་ནང་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་གལ་ཆེའི་ལས་དོན་སོགས་འཛེམ་གལ་ཆེ་བ་ཡིན། གོང་གསལ་ཚེས་བཟང་དེ་དག་གིས་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་གནང་གལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།